དང་པོ་ཁྱོད་རང་ངས་དཀྱུས་མ་བཞག་པ་ཡིན་ན། ནམ་རྒྱུན་འདི་འདྲས་རེད་བ། ད་དཔེར་ན། འདི་ངས་བྲིས་ཚར་རྒྱུ་དེ་རེད། ད་ལྟ་ཁྱེད་རང་ལ་བཏང་སོང་བ་དེ་འདིར། ད་ཁྱེད་རང་ལ་ངས་གསར་པ་བྲིས་སྟངས་ལབ་དགོས་རེད་བ། ད་དང་པོ་དེ་ལྟ། ལག་པ་གཡས་པ་གི་མགོ་ལ་ཡར་ལྟ། དེའི་སྒང་ལ་EDEIT འདུག་བ། EDIT edit ལབ་ཞིག་འདུག་བ། Edit ལབ་ཡས་དེ་ལག་པ་གཞུས་དང་པོ་དེ་ལ་གཅིག་གཞུས་རེད་བ། ཁོ་མར་ཆུང་སུ་འགྲོ་སོང་བ། ཨ་ནི་འདི་ཚུར་ཤོག་ལ། ད་ལྟ་གཞུས་ས་དེ་གི་ཚུར་དེ་ལ་ལྟ་དང་། ཐིག་དཀར་པོ་སྒོར་སྒོར་གཅིག་གི་ནང་ལོགས་ལ་ཡ། ཨ་ནི་སྣག་ཚ་ནག་པོ་རྡོག་རྡོག་གསུམ་འདུག་བ། དག་དག་དག་ལབ་རྒྱུ་དང་ང་ཚོ་ཌོཊ་གསུམ་འདུག་བ། In a white circle. འོང་དེ་ལག་པ་ཅིག་འཆང་དགོས། དེ་ཅིག་འཆང་རོགས། ཨ་ལམ་སང་ག་རེ་ཐོན་སོང་། Mark up ཟེར་དུས་དེ་སྨྱུ་གུ་ཁ་དེ་ལ་སྒོར་སྒོར་རྟགས་རྒྱབ་རྒྱུ་ཞིག་ཐོན་གྱི་འདུག་བ། འོང་འདི་ལ་ལག་པ་འཆང་དགོས། ད་ཁོ་འདི་ཐིག་གྲུ་བཞི་ནང་ལ་ག་པར་འཆང་ན་ཁྱད་པར་ཡོད་མ་རེད། དེ་འཆང་པ་དང་། ད་སྨྱུ་གུ་སྣག་ཚ་ཐོན་གྱི་འགོ་ཚུགས་ཚར། དེ་སྣག་ཚ་ཐོན་སོང་སྨྱུ་གུ་འདི། སྨྱུ་གུ་ཚང་མ་བསྡད་འདུག་བ། ད་སྨྱུ་གུ་འདི་ཕར་ཚུར་ག་པར་བཞག་ངེས་འགྲོ་ན་ང་ཡར་བཞག་སྒང་ལ་བཞག་ངེས་འགྲོ་ན་སྒང་བསྡད་ཀྱི་རེད། ད་ཚུར་བཞག་ངེས་འགྲོ་ན་དེར་བཞག་དེར་བསྡད་ཀྱི་རེད། དེ་ཚུར་བཞག་ངེས་འགྲོ་ན་དེར་ལོས་བཞག་དེར་བསྡད་ཀྱི་རེད། དེ་ད་ཁྱེད་རང་ག་པར་བཞག་ཤར། གོ་སོང་། དེ་སྨྱུ་གུ་བཞག་དུས་ཙམ་པ་ཁོ་ལག་པ་འཇུས། ཨ་ནི་ད་ག་རང་ལག་པ་འཇུས་འཇུས་པ་ནེམ་ནེམ་པ་དེ་ཅིག་བརྗེ་པོ་རྒྱག་དགོས་རེད། ད་ཡང་ཐུག་པ་ཙམ་གྱིས་འགྲོ་གི་མ་རེད། ད་ལག་པ་ནེམ། ཨ་ནི་འདི་འཁྱེར་ནས་འགྲོ། ཨ་ནི་གློད་དགོས་རེད། དེ་འགྲིག་སོང་ཨ། དེ་ད་ཁོ་ག་པར་བཞག་ངེས་འགྲོ་ན་ཞེ་ཆར་ཆགས་སོང་ཨ། ད་ཡིན་ད། ད་ཡི་གེ་བྲིས་སྟངས་ནི་ཡིན་ད། ད་ངས་ད་ལྟ་སྣག་ཚ་དམར་པོ་དེ་ལྟ། སྨྱུ་གུ་སྣག་ཚ་དམར་པོ་དེ་འདུག་བ། དེ་སྣག་ཚ་དམར་པོ་ཡར་འབུར་གྱི་འདུག་བ། ཚུར་ཤོག་ཤོག་ལ་འགྱིག་སུབ་རེད། སུབ་དགོས་ཀྱི་ཡོད་ན། ད་དཔེར་སྣག་ཚ་དམར་པོ་དེ་ད་ངས་དེ་བྲིས་སོང་བ། དེ་སྣག་ཚ་དམར་པོ་བྲིས་ཀྱི་འདུག་བ། ད་ཏེས་ཀོ་བ། སྣག་ཚ་དཀར་པོ་དེ་བྲིས་ཀྱི་འདུག་ཏེས་མཐོང་ངེས་དང་ཡག་པོ་བྱས་ནས། དེ་ད་ག་རེ་བྲིས་བྲིས་རེད་དོ། དེ་དེ་དོ། ད་སུབ་དགོས་ཀྱི་ཡོད་ན་འདི་སྣག་ཚ་དམར་པོ། སྣག་ཚ་ནག་དཀར་པོ་དེ་རྩ་ལ་དམར་པོ། དམར་པོ་རྩ་ལ་ནི་དེ་དེ་ཕིང་འདྲ་བོ་ཨེགས་ཡོད་ཅིག་འདུག་བ། ཨེགས་ཡོད་ཅིག་འདི་འགྱིག་སུབ་རེད། འགྱིག་གི་སུབ་ཡ་དེ། ད་འདི་འགྱིག་སུབ་དེ་ཞུ་དེ་འགྱིག་སུབ་ཡར་འབུར་འབུར་ཆགས་སོང་ཨ། ད་ཡི་གེ་ཚང་ད་ལག་པ་ག་པར་འཆང་ན་སུབ་འགྲོ་གི་རེད། ཚང་མ་སུབ་ཤེས་རེད། སུབ་ཡ་རེད། གོ་སོང་། ད་ཡང་དཀར་པོ་དེ་རང་འཇགས་ཡིན་ད། ད་སུབ་ཡ་དེ་ལ་གཉིས་ཡོད་རེད། ད་དེ་ལྟ། སུབ་ཡ་དེ་ལ་འགྱིག་སུབ་དེ་ལག་པ་འཆང་སོང་བ། འགྱིག་སུབ་དེ་བོར་སོང་བ། ཡང་བསྐྱར་འགྱིག་སུབ་དེ་ལ་ཡང་བསྐྱར་ཅིག་ལག་པ་འཆང་པ་ཡིན་ན། དེ་འདྲ་ཞིག་ཐོན་གྱི་རེད་དེ། ག་རེ། Pixel Eraser ཟེར་ཅིག་དང་Object Eraser ཟེར་གཉིས་འདུག་བ། ཁྱད་པར་ག་རེ་ཡོད་རེད། Pixel Eraser དེ་ཏོག་ཙམ་ཅིག་སུབ་དུས་ཙམ་པ་ལ་ཉུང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 ་མ་གཏོགས་སུབ་ཀྱི་མ་རེད། ཁྱེད་རང་གིས་གཟབ་གཟབ་ཅིག་སུབ་དགོས་ཀྱི་ན་ཕིག་སེལ་སྒང་ལ་ཚུར་བཞག་ན་ཡག་པོ་ཡོད་རེད། ད་མགྱོགས་པོ་མགྱོགས་པོ་སུབ་དགོས་ཀྱི་ན་Object Eraser སྒང་ལ་བཞག་ན་ཨ་ནི་ཡག་པོ་ཡོད་རེད། དེ་ཆུང་པོ་ཆུང་པོ་ལམ་སང་སུབ་འགྲོ་གི་རེད། ལག་པ་འཆང་པ་འདུག་སྤོབས་སུབ་འགྲོ་གི་རེད། ཕིག་སེལ་སྒང་ལ་ཡིན་ན་ཞེ་དྲག་སུབ་མགྱོགས་པོ་སུབ་མ། ད་དེ་ད། དེ་འདུག་བ། ཨ་ནི། ད་ངས་ཕིག་སེལ་དེ་བཞག་གི་ཡིན་པ། Pixel Eraser ཡིན་པ། དེ། དེ་ད་དེ་སུབ་ཀྱི་མ་རེད། དེ་ག་པར་སུབ་ན་དེ་དེ་དེ་རེད། ནམ་རྒྱུན་ནས་ཞུ་ཐོབ་དེ། Object Eraser ཡིན་ན་ངས་དེ་ཟུར་ལ་ལག་པ་གཅིག་ཐུག་པ་དང་ཚང་མ་སུབ་རུ་མཉམ་པོ། མགྱོགས་པོ་མགྱོགས་པོ་སུབ་པས་དེར། གོ་སོང་། ཁྱད་པར་འདིར་ད་ཁོ་འགྱིག་སུབ་དེ་བེད་སྤྱོད་བྱེད་སྟངས། འགྲིག་ས་ར། ད་ད་ལྟ་ང་གཉིས་འདི་ཡིན་པ། ག་རེ་ཟ། ག་རེ་ཟ་འདི། རྟགས་རྒྱབ་སྟངས་འདི་ཡིན་པ། རྟགས་རྒྱབ་འདི། ད་དཔེར་ན་ངས་ག་ལ་རྟགས་རྒྱབ་དུས་ཙམ་པ་ལ་ག་དེ་ངས་སྒོར་སྒོར་ལག་པ་ད་ཡག་པོ་བྲིས་ཤེས་ཀྱི་མ་རེད་བ། ཡིན་ན་སྒོར་སྒོར་དེ་ཐུག་པ་དང་ངས་ཙོག་པོ་བསྡད་ན་སྒོར་སྒོར་ཅིག་བྲིས་ནས་སོ་སོ་གི་ད་ག་རྫུན་མ་མགྱོགས་པོ་མགྱོགས་པོ་བྲིས་ནས་ཐུག་བྱས་བསྡད་པ་དང་ལམ་སང་སྒོར་སྒོར་ཡག་པོ་ཆགས་ཀྱི་རེད། སེ་ཀེན་གཅིག་གཉིས་མ་བསྡད་དགོས་མ་རེད། འདི་ཆགས་སོང་། དེ། དེ། དེ་ངས་སྐྱ་ཀ་སྐྱོ་ཀ་མ་བྲིས་ཡོད་མ་རེད། དེ། ཟླུམ་ཟླུམ་བྲིས་རེད་དེ། ཁོ་རང་ཟླུམ་ཟླུམ་ཆགས་རེད། ད་ངས་གྲུ་བཞི་འདྲ་བོ་ཞིག་བྲིས་ཀྱིན་ད། གྲུ་བཞི་ཏག་ཏག་ཆགས་འགྲོ་རེད་དེ། མཐོང་སོང་། ད་ངས་དེ། དེ། ག་རེ་བྲིས་རེད་དེ། དེ་སྒོར་སྒོར། ད་སྒོར་སྒོར་ཏག་ཏག་ཆགས་དགོས་ན་སྒོར་སྒོར། ད་ཁྱོད་ཆེན་པོ་བྲིས་ཀྱིན་ཆུང་ཆུང་བྲིས་ན་ག་རེ་བྲིས་རེད་ད། ཨ་ནི། ཐིག་འདྲ་བོ་ཞིག་བྲིས་ཀྱིན་ན་ཁྱེད་རང་། ཐིག་ད་ཐིག་ཁ་ཐུག་བྲིས་ཡས་འདོད་པ་ཡོད་རེད་ད། ཡིན་ན་ཡང་ཐིག་ཁ་ཐུག་བྲིས་ཡས་འདོད་པ་ཡོད་ན་ཁྱེད་རང་འགོ་བཙུགས་བྱས་ར། སྐྱ་ཀ་སྐྱ་ཀ་ག་དུ་བྲིས་ཀྱི་མེད་པ་ཆ་ཞིག་ཙོག་པོ་དེ་ད་ཁྱེད་ཐིག་ཁ་ཐུག་ཆགས་འགྲོ་གི་རེད། དེ། དེ། མཐོང་སོང་། ཐིག་ཁ་ཐུག་ཆགས་ཀྱི་རེད། ད་འདི་ལས་སླ་པོ་འདུག་ཨ་ཡ། ཡ་ཡ། ད་ངས་བདག་པོ་དང་འདིར་བཤད་དེ་ཁྱེད་རང་མགོ་མ་ཚོས་ཡོད་མ་རེད། དེ་ག་སེ་འགྲིག་གི་རེད། ཡང་མང་པོ་ཆགས་འགྲོ་གི་རེད།